ཧ་ལོ། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་རིགས་སྤུན་ཟླ་ཚང་མར་བཀྲ་ཤིས་བདེ་ལེགས། ཡང་བསྐྱར་སྒོ་ནས་དེ་རིང་ཅིག་བཅར་ཡོད། ཉི་མ་གཉིས་བཅར་ཐུབ་མ་སོང་། ཏོག་ཙམ་བྲེལ་བ་འདྲ་བོ་ཅིག་གང་ལྷག་སོང་། ཨ་ནི་ད་དེ་ལོག་ཌའུན་རེད། ཆུ་ཚོད་6་པ་ནས་10་པ་བར་དུ་ཉོ་ཆ་རྒྱག་ཆོག་གི་རེད། དེ་དུས་ཚོད་ནང་ལ་ཡང་ཉོ་ཆ་རྒྱག་ལོང་ཟེར་མི་འདུག་ནང་ལས་ཀ་ཚང་མ་ཚར་བྱས། དུས་ཚོད་ཐུང་ཐུང་ནང་ལ་ཉོ་ཆ་རྒྱག་ག་ཐག་རིང་པོ་འགྲོ་རོ། འགྲམ་དེ་བ་ལ་ཨ་ནི་ད་ལྟ་ཤ་མེད་ཀྱི་ཞལ་ལག་འདྲ་མི་འདྲ་བཟོས་ཅ་ལག་དེ་གི་རག་གི་མི་འདུག་ད་ཚེས་པ་15་བར་དུ་ང་ཚོ་ཤ་ཟ་གི་མེད་རོ་ནམ་རྒྱུན། ཚེས་པ་15་ནས་ད་ཅིག་ཤ་མེད་ཞལ་ལག་བཟོས་ནས་སྟོན་པ་ཡིན་ནའི་ཡག་པོ་མི་འདུག་ཡང་མི་ཁ་ཤས་ཤ་སྤངས་བསྡད་བཞིན་པ་དེ་གས་ཡང་ཟ་སྙིང་བྲོ་གི་རེད་བ། ཁ་ལག་མཐོང་ན་ཡང་ཡག་པོ་མེད་རེད་བ། འདི་ངས་དེ་རིང་ནང་གི་མེ་ཏོག་བཏབ་བཞག་རྒྱུ་དེ་གས་ལ་ཡ། ཨ་ནི་ཆུ་ཞིག་རྒྱག་ཡ་ཡིན་རེད་བ། འདི་མིན་པ་ད། ཆུ་འདི་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཞིག་རྒྱག་གི་ཡོད་བ། འདི་གས་ཚང་མ་ཌེ་ཛར་པི་ལན་ཊི་ཊའིབ་འདྲ་བོ་རེད། འདི་སི་ནེག་པི་ལན་ཊི་འདི་རླུང་གཙང་མ་བཟོ་དགོས་ལབ་དགོས་ར། འདི་ཆུ་ལི་ཊར་ཕྱེད་ཀ་ཕྱེད་ཀ་ཧབ་ཏ་གཅིག་ལ་ཐེངས་མ་གཅིག་མ་ཞིག་རྒྱག་དགོས་མ་རེད་ཞུ་ཡ་ཡིན། འདི་མེ་ཏོག་འདི་མིང་ངས་ཧ་གོ་མེད་ད། ཨིན་འདྲས་འདྲ་ནང་གི་ཐག་གི་བོན་ཌི་རི་ཚང་མ་ག་ལ་ང་ཚོ་ཨིན་འདྲས་བཞག་ཡོད། སྙིང་རྗེ་མོ་ར་ཞིག་འདུག་འདི་སི་ནེག་པི་ལན་ཊི་མང་པོ་བཏབ་ཡོད་རེད། སི་ནེག་པི་ལན་ཊི་འདི་ཡག་པོ་བཏབ་ན་ར་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་མོ་འདུག་ཞུ་ཡ་ཡིན། ད་འདི་པི་ལན་ཊི་འདི་འདིར་ད་ཉི་མ་ད་ལྟ་རྒྱ་གར་ནང་ལ་སྤུ་གུ་གཅིག་གིས་ཨ་ནི་སྤུ་གུ་ཆུང་ཆུང་གཅིག་གིས་ཧ་མ་གོ་ནས་ཟ་རེད་ལབ་འདུག་ཟ་ནས་སྤུ་གུ་དེ་སྨན་ཁང་ཁྱེར་ཁྱེར་ལབ་འདུག་འོ་དེ་ཤིང་འདི་དེ་པི་ལན་ཊི་འདི་འདི་རེད། འདི་གལ་སྲིད་ནང་ལ་བཏབ་པ་ཡོད་པ་ཡིན་ན་ས་ཆ་ཏོག་ཙམ་མཐོ་སང་སང་ལ་བཞག་དགོས་རེད། སྤུ་གུ་དམར་འབྱར་དེ་འདྲ་ལོ་གཅིག་གཉིས་ནང་ལོགས་ཡོད་རྒྱུ་ཡིན་ན་ཨ་ནི་འདི་འགྲམ་བཏང་རྒྱུ་མེད་རེད། གཟུགས་པོ་གང་ཚ་ཟབ་ར་ལང་གི་རེད། འདི་ལོ་མ་འདི་གཟུགས་པོ་ལ་ཐུག་པ་ཡིན་ན་སྤུ་གུ་ལ་ཨ་ནི་ཉེན་ཁ་ཚ་བོ་ཡོད་ས་རེད། ང་ཚོ་མི་རྒན་པ་ལས་ཟབ་ར་ལང་གི་རེད་ལབ་ཀྱི་འདུག་ཨ་ནི་ཁ་ལ་ཤོར་ན་ད་སྤུ་གུ་ཤི་ཡ་ཉེན་ཁ་ཡོད་ཟེར་གྱི་འདུག་འདི་གི་ཚང་མ་ལོ་གཟབ་གཟབ་གནང་དགོས་རེད། མེ་ཏོག་འདི་ཌེ་ཀོ་རེ་ཤན་བྱེད་ཡ་གཅིག་པོ་རེད། སྙིང་རྗེ་མོ་ར་ཞིག་འདུག་འདྲའི་འདྲ་བོ་ཞིག་བཏབ་བཞག་ཡོད་རེད་དེ། ཆུ་ཏོག་ཙམ་ཏོག་ཙམ་རྒྱབ་རོགས། འདི་ཚོ་ཆ་ག་མེས་མེས་འགྲོ་ཞིག་འདི་འདི་རེད། མ་ནི་པི་ལན་ཊི་ཟེར་གྱི་འདི་རེད་བ། འདི་མ་ནི་པི་ལན་ཊི་གི་རིགས་ཡིན་ས་རེད། ད་འདི་ཡང་ཞེ་པོ་ད་ཆེན་པོ་ཆགས་མི་འདུག་དེ་ནང་གི་མཐའ་ལ་ཨིན་འདྲས་བཞག་ཡོད་བ། དེ་བཙོང་ཊོ་མ་ཊོ་དེ་ཚོ་ད་ཕྱི་ལོགས་ཁོ་རང་ཉོས་ནས་བཞག་བཞག་ཡོད། ཨ་ལུ་དང་བཙོང་། ཨ་ལུ་དང་བཙོང་ས་ཊོ་མ་ཊོ་ཉོས་ཉི་མ་གཉིས་འགྲོ་སོང་། བེད་སྤྱོད་བཏང་གི་མེད། ཉི་མ་གསུམ་པ་ལ་མ་ཤི། འདི་ནི་ཡ་རྫ་ཁག་པོ་འདུག་ད། པ་པ། འདི་གནམ་གང་ལ་སྐྱོན་བཞག་འདི་ཚང་མ་ངའི་སྐྱེ་དམན་གྱི་བཏབ་སྐྱོ་རེད་དེ། ངའི་སྐྱེ་དམན་དེ་འདྲས་གར་ཌེན་ལས་ཀ་བྱེད་དེ་དགའ་བོ་ཞིག་ཡོད། ང་ཞེ་དྲག་དགའ་གི་མེད། མེ་ཏོག་ཨིན་འདྲས་མང་པོ་བཏབ་མེན་ཊེ་ནེན་སི་བྱེད་ཡ་དཀའ་ལས་འདུག་ཨ། དེ་ནང་ལས་ཀ་མ་ཚར་བའི་སྒང་ལ་མེ་ཏོག་མེན་ཊེ་ནེན་སི་བྱེད་བསྡད་རེད་བ། དེ་རྩིག་པ་འདྲ་བོ་ཟ་གི་ཡོད་ང་། གང་ཡིན་ཟེར་ན། མེ་ཏོག་དེ་ཚོ་ད་ཏིས་ཌེ་ཀོ་རེ་ཤན་བྱེད་སྙིང་རྗེ་མོ་ར་ཞིག་མ་ཤེས། ཡོང་ཨེས་གས་མི་འདུག་ཁོ་ལ། དཀའ་ལས་ཤིག་རྒྱག་བསྡད་འོ་འདུག་ཨ། དེ་ངས་ག་དུས་ནས་ད་ང་རང་གི་གཤིས་ཀ་འདྲ་བོ་འདི་རེད་བ། ངས་ག་རེ་ལབ་ཀྱི་ཡོད་ཟེར་ན། སབ་ཇི་འདྲ་བོ་འདི་འདྲས་བཏབ་ལབ་ཀྱི་ཡོད། ཚོད་མ་འདྲ་མ་འདྲ། འདི་ཚུར་ཡོང་གི་རེད། མེ་ཏོག་འདི་འདྲས་བཏབ་ནས་གང་བྱེད་ག་ཚུར་ཡོང་ཡ་གས་མེད་བ་ལབ་ཀྱི་ཡོད། ང་རང་གི་ཁ་རྒྱུན་ཁོ་རང་ཨིན་འདྲས་ཆགས་ཡོད་རེད། སྐྱེ་དམན་གྱི་མེ་ཏོག་ཡིབ་ནས་བཏབ་བསྡད་ཀྱི་རེད། འདི་འདྲས་ལེམ་ད་བཏབ་བཞག་ཡོད་ད། འདི་བ་ཡོད་ད། ནང་གི་མཐའ་ཀིར་ག་ལ་ཨིན་འདྲས་རེད། གནམ་པོ་ར་མེ་ཏོག་སྐྱོན་ཤན། ད་མ་ནི་པི་ལན་ཊི་འདི་ཡག་པོ་དཔེ་ལོངས་ཤག་འདི་བསྡད་འདུག་ཁྲིད་འགྲོ་འདི་ནི་ཡ། འདུག་གྱང་ནས་ཡར་ཁྲིད་འགྲོ་དེ། ཕ་གི་བར་དུ་སླེབས་ཤག་ད་འདི་ངའི་སྐྱེ་དམན་བཏབ་སྐྱོ་རོ་བ། འདི་ངས་ད་མ་སྐམ་པ་བྱེད་ཀྱི་ཡོད་ཨ། མོ་ག་ཅིག་མེ་མོ་རི། མོ་ར་ཕར་ཕྱི་ལོགས་བསྡད་ཡོད་རོ་བ། མོས་མེ་ཏོག་བཏབ་བཞག་རྒྱུ་དེ་སྐམ་བཅུག་ན་ཡག་པོ་མི་འདུག་དེ། བརྩེ་བ་ཡོད་རོ། ཨ་ནི་མེ་ཏོག་དེ་ཚོ་ཡག་པོ་བདག་པོ་རྒྱག་གི་ཡོད། མོ་མཇུག་མ་སླེབས་དུས་ག་ནས་ངའི་བཏབ་སྐྱོ་དེ་ཡག་པོ་ཆགས་ཤག་ལབ་ཀྱི་རོ། དགའ་དགའ་བྱེད་ཀྱི་རོ། ད་འདི་དེ་ཏུལ་སི་ལབ་ཡ་དེ་རེད། ཏུལ་སི། འདི་གི་ཀ་ར་སོན་བསྐོལ་བཏུང་ན་ར་བ་གཟུགས་པོ་ལ་ཕན་པོ་ཡོད་རེད། འདི་རྒྱ་གར་ཆོས་བྱས་མེ་ཏོག་བྱོ། འདི་རོ་སི་མེ་རི་རེད། རོ་སི་མེ་རི་ལ་ཆུ་མང་པོ་ཞེ་དྲག་དགོས་མ་རེད་ཞུ་ཡ་ཡིན། འདི་དེ་སི་ཊར་ཕུ་རུཊ་ལབ་དེ་རེད། འདི་ཏུལ་སི་བྱེད་རོ། དེ་འདི་རྒུན་འབྲུམ། རྒུན་འབྲུམ་དགའ་རོགས་ཁྲིད་ཚར་ཤག་ཡ། དེ་རྒུན་འབྲུམ་གྱི་རྩ་བ་ལ་ཆུ་ཏོག་ཙམ་མང་པོ་དགོས་རེད་ཞུ་ཡ་ཡིན། འདི་རོ་སི་མེ་རི་རེད། ཨོ་ཧོ། ངས་ཐབ་ཅིག་མ་ཚར་ཤག་སྐམ་རྒྱུ་འདི། འདི་རོ་སྙིང་རྗེ་མོ་ཞུ་སྐྱེ་ཤག་ནང་ལ། འདི་གྲོ་ལེ་རེད། གྲོ་ལེ། གྲོ་ལེ་འདི་སྡོང་པོ་འདི་ཆུ་རྒྱག་དེ་ནས་ལོ་གསུམ་སྐམ་གི་མི་འདུག་ཨ། དེ་པ་པི་ཡ་ཚོས་ཤག་ཉི་མ་ཏག་ཏག་རེ་རེ་ཚོས་གི་འདུག་ཞིམ་པོ་ཞུ་འདུག་ཞོགས་ཀས་སྔ་པོ་ཟ་རོགས། སྔ་མོ་སྔ་མོ། འདི་ན་སི་ཝན། འདི་སག་ད་ཟ་རི་ཟ་རྩི་འདུག་ད་ནང་གཡོན་ལ། འདི་རོ་སི་དཀར་པོ་འདི། འདི་ཨོ་ལིབ་རེད་ད། ཨོ་ལིབ་ངས་ཊ་རའི་ལ་བཏབ་ཡིན་པ། ད་ཆེན་པོ་ཡག་པོ་ཆགས་ཤག་དེ་ནང་གི་སྐྱེ་འཚར་རྫ་ས་དེ་ནས་ཨ་ནི་མེ་ཏོག་འདུག་བཞག་ཡོད། སྡོང་པོ་དེ་མིང་ཧ་གོ་མེད་ད། ཡིན་ནའི་ལོ་མ་དེ་ཚོན་ཁྲ་སྙིང་རྗེ་མོ་ར་ཞིག་འདུག་ཨ། འདི་རྒྱབ་ལོགས་མེ་ཏོག་དེ་འདི་ལས་སྙིང་རྗེ་ཡོད་རེད། དེ་འགྱིག་འདྲ་བོ་ཅིག་ཡོད་རོ། དེ་རྒྱབ་ལོགས་དེ་ད་མིང་ཁོའི་དྲན་པ་བརྗེད་འགྲོ་གི་འདུག་ངས་དཀོན་མཆོག་གསུམ། སྡོང་པོ་འདི་ཌེ་ཀོ་རེ་ཤན་སྙིང་རྗེ་མོ་འདུག་གོང་ཆེན་པོ་དཔེ་འདུག་དེ་ལི་ལི། འདི་རྒྱབ་ལོགས་འདི་མིང་དྲན་པ་བརྗེད་ཤག་ད་ངེད་ཀྱི། ད་དེ་ཚོ་ལག་པ་ཞེ་དྲག་མ་བསྡམས་མིང་བརྗེད་འགྲོ་གི་འདུག་ང་། གོང་ཆེན་པོ་ར་ཞིག་འདུག་འདི་ཉོ་ག་འགྲོ་ན་ནར་སི་རི་འདུག་བ་ལ་རོ། འདི་རོ་སི་མེ་རི་རེད། ངས་ཆར་པ་རྒྱག་འགྲོ་རྒྱག་འགྲོ་ཕྱིན་ཆར་པ་རྒྱག་ཐུབ་ཀྱི་མི་འདུག་འདི་གི་དེ་རིང་ཆུ་ཅིག་རྒྱག་བཞག་ཡིན་རོ། ཕ་གི་འདི་འདི་རེད། ཧ་ས་བེ་རིས། འདི་རིང་པོ་རིང་པོ་ཞིག་སྐྱེ་གི་རེད་རོ་འདི། འདི་འདི་རེད། ལ་བུ་མངར་མོ་བྱོ་ས་ཀ་སྒྲོལ་མ་ལ་འདི་རེད་དེ། ཨོ་ད་འདི་ཅེ་རི་རེད་ད་ཅེ་རི། ད་ལོ་ཅེ་རི་མང་པོ་སྐྱེ་གི་འདུག་ཡང་སེ་ཟ་ཡ་རག་གི་འདུག་ཅེ་རི་འདི་རབ་རྒྱས་གླིང་ལ་སྡོང་པོ་མཐོང་ཡ་ཡོད་མ་རེད། ཕར་སི་ཊི་ཊེམ་རེད། ད་དེ་ངེད་ཀྱིས་བཏབ་ཡིན་པ། དཔེ་ཡག་པོ་སྐྱེ་གི་འདུག་ཞུ་ཡ་ཡིན། འདི་སི་པན་ད་ཟ་རི་ཟ་ཚད་འདུག་སི་པན་ཚང་མ་དམར་པོ་ཆགས་ལེགས་འདུག་ད་ཟ་མ་ཐུབ་ནས། ད་འདི་དམར་པོ་འདི་བཀོག་གི་བཀོག་གི་ཀ་མེད་རེད། ད་འདི་ནི་མ་བེང་གན་ཏ་དཀོན་མཆོག་གསུམ། བེང་གན་ཏ་ཨེ་ལི་ཕེན་ཊི་བྲིན་ཇལ་ལབ་དེ་ཡིན་ས་དེ་མིང་ལ། དེ་བེང་གན་ཨིན་འདྲ་ཆེན་པོ་ཡག་པོ་སྐྱེས་ཤག་ད་ཟ་ཆོག་ཆོག་ཆགས་བསྡད་འདུག་དེ་བྲིན་ཇལ་ཨིན་འདྲ་ཆེན་པོ་འདུག་དཔེ་ཡག་པོ་སྐྱེས་ཤག་གསུམ་ཐམ་པ། ཨོ་ད་དེ་པ་ལག་པ་ལག་འདི་ཐེངས་མ་གཅིག་བཏབ་ཚར་ན་རེད་བ། ཨ་ནི་ཁ་ཤས་ཤིག་མ་གོ་ནས་བཤད་ད་ཁོ་རང་ཁོ་རང་མེ་ཏོག་སྐྱེས་རེད་བ། ཨ་ནི་སོན་འདི་མ་ཚ་ཨིན་འདྲ་སྐྱེ་གི་འདུག་པ་ལག་ཡ་ཡོད་ཡག་པོ་ཆགས་ཀྱི་འདུག་འདི་བྲིན་ཇལ་རེད། བེང་གན་རེད་བ། དུ་ལུ་མ། འདི་འབྲས་བུ་སྙེ་མ་ལོ་ལ་བཏགས་ནས་ཟ་ཚར་རེད་བ། དེ་ནས་ངས་ཡལ་ག་སྒང་དེ་ཚོ་སྐམ་སོང་བ། ཚང་མ་གཏུབ་བཞག་ཡིན་པ། གཏུབ་དུས་ཨ་ནི་འོག་དེ་ལ་ཡང་བསྐྱར་སྐྱེས་བྱས་རེད་བ། ཨ་ནི་ལོ་གཅིག་ནས་ཆར་དུས་འགོ་བཙུགས་རེད་བ། ཡང་མིན་ན་ཕྱི་ལོ་དེ་ནས་རེད་བ། སྐམ་གི་མི་འདུག་ཡང་འགོ་ནས་འདུག་འབྲས་བུ་སྤྲད་ཀྱི་འདུག་བྲིན་ཇལ་འདི་ལོ་གསུམ་བསྡད་ཀྱི་འདུག་སྡོང་པོ། དེ་ད་ལིམ་བུ་ད་ག་ཚོད་དགོས་དགོས་སྐྱེས་ཤག་ད་ལྟ་རྒྱ་གར་གྱི་པུ་ཇ་དེ་འདྲ་ལེགས་རེད་བ། འདི་ག་དུ་ལིམ་བུ་ལ་སྒོར་མོ་5་10་15་འདྲ་མ་འདྲ་བྱེད་ཀྱི་རེད། ལིམ་བུ་རྐང་གཅིག་ལ་སྒོར་མོ་10་ཆགས་ཡ་གི་དུས་ཚོད་ལེགས་རེད་ཞུ་ཡ་ཡིན། ད་ལིམ་བུ་ཡ་ཡོད་མང་པོ་སྐྱེས་ཤག་དེ། དེ་ག་དུ་གཟིགས་ཡོད་ཀྱི་རེད། ད་ལིམ་བུ་ག་ཚོད་དགོས་དགོས་འདུག་ད། ཟ་རི་ཟ་ཚད་འདུག་ད་ལིམ་བུ། ཨོ་ད་དེ་ཀ་སི་ཊར་ཌི་ཕུ་རུཊ་སྐྱེ་འགོ་བཙུགས་སོང་། དེ། ངས་ངོ་ཤེས་པ་ཞིག་རེད་བ། མོ་དགའ་བོ་ཞུ་འདུག་འདི་ལ། ང་ཚོ་འཛིན་གྲྭ་གཅིག་པ་ཨོ་རི་ས་ལ་ཞུ་ཡོད་རེད་བ་འདི། དེ། ད་མང་པོ་སྐྱེས་ཤག་ཨེ་ནས་ད་འདི་གླང་ཆེན་ཡོང་ས་འདི་འགྲམ་དེ་རེད་ད། ད་འདི་ལྷག་འགྲོ་ཡོད་ན་མེད་ན་གང་ཤེས། ད་དང་པོ་ད་ར་ཞོགས་ཀས་རེད་བ། གླང་ཆེན་སླེབས་འདི་ཆུ་ཚོད་5་པ་ལ་སླེབས་སོང་བ་མ་གི། ད་ངེད་ཀྱི་ཞིང་ཁ་ཟུར་གྱི། ངེད་ཀྱི་ནང་གི་འོག་ད་ཨམ་གཅིག་གིས་མ་ལས་པ་བཅག་ཚར་ཏེ། མཐོང་གི་ཡོད་ཀྱི་རེད། ད་ངས་འཛུམ་ཏེ་ཞུ་དེ། ད་ར་ཞོགས་ཀས་ད་ག་རང་ལངས་ཏེ་ཤི་གླང་ཆེན། ངས་བི་ཌིའོ་རྒྱག་ཡིན་པ་ལའིབ། ནག་ཁུང་ར་གླང་ཆེན་གྱི་གདོང་དེ་ཏིས་ཅིག་དང་མིག་གཉིས་དེ་མཐོང་གི་འདུག་ངས་ལའིབ་བི་ཌིའོ་བཏང་ཡོད། དེ། ཨམ་སྡོང་པོ་ད་ཅེས་མ་ལས་པ་བཅག་ཚར་ཤག་གླང་ཆེན་གྱིས། ཨོ་དེ་ཨམ་རུ་དེ་འདྲ་ཡག་པོ་སྐྱེས་ཤག་ཟ་རི་ཟ་ཚད་འདུག་ཨམ་རུ། ད་ཏིས་དེ་ཨ་བ་ཀ་ཌོ་འདི་ཡག་ག་དེ་རེད་རོ། ཁ་སང་དེ་གླང་ཆེན་སླེབས་བྱས། འདི་འོག་ལ་མེ་བཏང་དགོས་ཁེལ་སོང་། ང་མགྱོགས་པོ་མགྱོགས་པོ། གླང་ཆེན་འགྲམ་ལ་སླེབས་ཤག་རོ། གུ་རུབ་ཁོ་རང་། དེ་བྱེད་ཐབས་ཁྱད་མེད་ནི་མེ་དེ་མགྱོགས་པོ་མགྱོགས་པོ་དེ་བཏང་ཡིན་པ། ད་དེ་ཨ་བ་ཀ་ཌོ་དེ་ལོ་གསུམ་འགྲོ་གོ་རེད། ད་སྐམ་སོང་བེད་ཁོ་རང་། དེ་སྐྱུར་ཏོ་བཏབ་ཡོད་རོ། སྐྱུར་ཏོ་དེ་སྡོང་པོ་ཕྱེད་ཀ་སྐམ་སོང་། མེ་དེ་གི་ཧིཊ་གི་དེ། རོ། སྐྱུར་ཏོ་དེ་ཤིང་འབྲུ་མ་ལོ་འབྲས་བུ་སྤྲད་གོ་རེད། བྱེད་ཐབས་མི་འདུག་ཨ། དེ། དགོང་དག་རྟག་པར་དེ་ལ་མེ་བཏང་གི་ཡོད། གླང་ཆེན་ལམ་ཁ་ད་ག་རང་རེད། འགྲམ་ཁོ་རང་ལ། དེ་ནི་མར་ལྟ་གི་རེད་བ། ང་ཚོ་མེན་རོཌ་ཡོད་དེ། འདུག་ཨ། ད་ཕ་གི་ལྕགས་རི་ད་རྟག་པར་གཏོར་གི་འདུག་ མཚམས་མཚམས་སླེབས་མ་སོང་བསམ་ང་ཚོ་ཧ་གོ་གི་མི་འདུག་ཨ། ཁོ་མཚན་ཆུ་ཚོད་2་པ་3་པ་4་པ་དེ་འདྲ་སླེབས་ཀྱི་འདུག་ཨ། ཨ་ནི་5་པ་6་པ་ལ་ཕར་ལོག་འགྲོ་གི་འདུག་ཨ། མཐོང་མ་རག་ང་ཚོ་སེམས་ཅན་ཚོ་མིག་ཚ་བོ་ཡོད་ར་མཚན་ལ། དེ་ད་དེ་ལྕགས་རི་གང་ཚ་གཏོར་ཚར། དེ་ཚུར་ཕྱོགས་དེ་ཨམ་གང་ཚ་བཅག་ཚར་རེད། ད་ད་ལྟ་ང་གླང་ཆེན་སྟག་པ་བཀྲུང་དགོས་ཡ་དེ་འདི་རེད། ངའི་ཀོ་ཀོ་ནཊ་ཅིག་འདུག་ཨ། དེ་ལ། དེ། ཀོ་ཀོ་ནཊ་དེ་ད་ལྟ་རེད་བ་ཆུང་ཆུང་རེད་རེད་བ། ད་མཇུག་མ་ལོ་ལ་ཕལ་ཆེར་འབྲས་བུ་ལྟ་ཡ་རེ་བ་ཡོད། ཀོ་ཀོ་ནཊ་དེ་གླང་ཆེན་གྱིས་བཅག་ནས་འདི་ནང་ལོགས་ལ་སྙིང་དཀར་པོ་ཅིག་ཡོད་རེད། ད་ལྟ་ཨུ་རི་ས་ལ་ཁ་ཇུར་སྡོང་པོ་དེ་ཚོ་གཏུབ་ནས་སྙིང་དཀར་པོ་ཅིག་ཟ་གི་ཡོད་མངར་མོ་ཅིག་འོ་དེ་འདྲ་བོ་ཡོད་རེད་ར། འདི་གླང་ཆེན་གྱིས་འོ་དེ་ཀོ་ཀོ་ནཊ་མར་བཅག་ནང་ལོགས་སྙིང་དཀར་པོ་དེ་ཟ་གི་འདུག་ཨ། འདི་གི་ཀོ་ཀོ་ནཊ་དེ་ཆེད་དུ་བཀྲུང་དགོས་ཁེལ་གི་འདུག་དེ་ད་སི་པན་དམར་རི་དམར་རི་ཆགས་འདུག་ད་གང་ཚ། དེ། ད་དེ་གཙང་མ་བཟོ་ཐུབ་མ་སོང་ར་ཚི་ཤིང་། མི་གཅིག་ལས་ཀ་མང་དྲགས་ཤག་ནང་ཕྱི་ཚང་མ་བྱེད་དགོས་འདུག་ག་ནས། ཨོ་ད་འདི་ཕོ་བ་རི་ལི་རེད། པོ་དི་ན། པོ་དི་ན་ག་ཚོད་དགོས་ཀྱི་ཡོད་ད། པོ་དི་ན་ཅཊ་ནི་ཞོགས་ཀས་རྟག་པར་ཆུ་ནང་བླུགས། པོ་དི་ན་འདི་ལིམ་བུ་བླུགས་བསྐོལ་བྱས་བཏུང་གི་ཡོད་ཨ། ཕོ་བ་ལ་ཕན་པོ་ལེགས་འདུག་ཨ། འདི་སྐྱུར་རྫས། སྐྱུར་རྫས་ག་ཚོད་ཟ་ས་འདུག་ད་ངའི་སྤུ་གུ་གིས་སྐྱུར་རྫས་ཟ་གི་མི་འདུག་ཨ། འདི་གི་སྐྱུར་རྫས་ལྷག་བསྡད་ཤག་ཨོ་ད་འདི་གས་དེ་ཁ་ཚིག་གླང་ཆེན་གྱིས་གང་ཚ་བཙབས་སོང་ཨ། སྐེ་ལ། གཅིག་གིས་མ་ལྷག་པ། ཨ་ནི་ལྷག་སྐྱོ་དེ་ང་རང་གཏུབ་བཞག་ཡིན། གླང་ཆེན་ལེ་ལེ་གཉིས་འུ་སྡུག་སོང་ཨ། ཧ་སེན་དེ་ངའི་སེབ་ཊིག་ཊེང་ཡོད་རེད། སེབ་ཊིག་ལ་གླང་ཆེན་རྐང་པ་བཞག་ཅིང་ཆག་གི་རེད་བ། ཞེ་ན་ཚོགས་འདུག་ཨ། སེབ་ཊིག་ཡང་འགྲོ་སོང་བཏང་བ་ར་སྟོང་ཕྲག་10་15། དེ། ད་སྐེ་ལ་སྒོ་ནས་སྐྱེ་ཡོང་གི་འདུག་ད་ཡིན་ནའི་སྐེ་ལ་བཞག་ཡས་མེད། ད་ཚང་མ་གཏུབ་བཞག་ཡིན། གླང་ཆེན་རྟག་པར་སླེབས་རེད་བ། ལྕགས་སྲིན་པོ་འདུག་སྐེ་ལ་འདི་ནང་གི་ཟུར་ལ་ཡོད་རེད་བ། འདི་ནི་ཡར་ག་ལེ་ག་ལེ་ཡར་ནང་ལོགས་འཛུལ་གི་རེད་བ། ཨ་ནི་སྒང་ལ་པ་པི་ཡ་དང་ཡང་ཤིང་ཏོག་འདྲ་མ་འདྲ་ཡོད་རེད་བ། དེ་གུ་ཤིམ་དེ་གླང་ཆེན་གྱིས་གཙང་མ་གཙང་ཉག་ཟ་སོང་། ཡང་གུ་ཤིམ་རྩ་བ་ལྷག་ཡོད་རེད་བ། སྒོ་ནས་སྐྱེ་གི་འདུག་བ། ད་འདི་བཞག་ཡས་མེད་གཏུབ་པས་ཡིན། གླང་ཆེན་གྱི་སྲོག་ལ་ད་ཉེན་ཁ་ཞེ་དྲག་མི་འདུག་དེ་ནས་འགག་དུག་རྒྱག་མ་རྒྱག་རེད་བ། ནས་ལྕགས་སྲིན་པོ་འདྲ་འདུག་མཚན་ལ་ཞེད་སྣང་འདྲ་བོ་བྱེད་ཉག་ཆུང་མི་འདུག་འདི་དེ་ཚ་ལུ་མ་རེད་སྡོང་པོ་འདི། འདི་རེད་ལྗང་ཐེ་རེ་ཁ་ལ་རེད། ད་ངའི་ནང་ཡོན་པུ་ར། ཟ་རི་ཟ་རྫས་ཡོད་ད། ཟ་མ་ཐུབ་པའི་དཀའ་ལས་རེད། ད་བེད་སྤྱོད་བཏང་ཐུབ་ན་ཟ་རི་ཟ་རྫས་འདུག་ཚང་མ་ཟ་ཡ་རིགས་རེད་འདི་ཚོ། ཨོ་ད་དེ་བ་ཕྱུགས་ལ་ཆུ་རྒྱག་འདོད་ཡོད། བ་ཕྱུགས་སླེབས་འགྲོ་འདུག་ཨོ་ཚང་མ་ལོ་ཐུགས་སྤྲོ་ཡོང་བའི་རེ་བ་ཡོད། གཞིས་ཆགས་ཀྱི་ཚོད་མ་བཏབ་རྒྱུ་ནི་ལྗང་ཏེ་ཏེ་དེ་མཐོང་གི་རེད་བ། ཚོད་མ་ཚང་མ་ཆུ་རྒྱག་ཚར་ཡིན། ཆུ་བླུགས་ཚར་ཡིན། བ་ཕྱུགས་ཀྱི་ཆུ་གྲ་སྒྲིག་བྱས་ཚར་ཡིན་རེད་བ། ནང་དགོང་དག་དེ་ལ་དེ་བསྡད་བསྡད་ཡོད། ད་བ་ཕྱུགས་དེ་གའི་ཚུར་ལེན་ག་འགྲོ་གི་རེད། ནང་སྒོ་ལ་གཅིག་སླེབས་སོང་། ཁོ་ཚོ་ཆུ་གྲ་སྒྲིག་ཆགས་ཡོད་མ་རེད། ཡང་བསྐྱར་སྒོ་ནས་འགྲོ་བཞག་འདུག་ཕྱི་ལོགས་ག་པར་འགྲོ་ཡིན་ན། བ་ཕྱུགས་ལེན་ག་འགྲོ། དེ་ནས་བ་ཕྱུགས་འོ་མ་བཞོས། འོ་མ་དེ་བསྐྱལ། དགོང་དག་ཁ་ལག་བཟོས། དེ་ནས་པེག་གཉིས་བཏུང་ནས་ཉལ་ཡ་རེད་ད། སྐྱིད་ཤ་བྱས་ནས། ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། གང་མང་མང་འགྲེམས་སྤེལ་གནང་རོགས་གནང་། དགའ་རྟགས་སྐྱོན་རོགས་གནང་། ཨ་ནི་ཕར་ཚུར་གྲོགས་པོ་གྲོགས་མོ་ལ་བཏང་རོགས་གནང་། ང་རང་གིས་ད་ད་ལྟ་ཡུ་ཊུབ་ཅེ་ནལ་བཟོ་དགོས་ཡ་དེ་མ་འོངས་པ་ང་རང་གི་དམིགས་ཡུལ་ཆེན་པོ་ཅིག་ཡོད་རེད་བ། དམིགས་ཡུལ་དེ་ངས་ཁ་སང་1000་ལོངས་དུས་ག་ནས་ངེད་ཀྱི་སེ་ལེ་བྷི་རེ་ཤིན། ཨ་ནི་བི་ཌི་ཡོ་ཐུང་ཐུང་བཟོ་ག་ཕྱིན། ཡུ་ཊུབ་ཀྱི་ཀོང་གྲེ་ཅུ་ལེ་ཤིན་སླེབས་སོང་བ། དེ་ནས་ཡང་སབ་སི་ཀ་རའི་བར་མར་ཆག་སོང་རེད་བ། ཆག་ནས་བྱེད་ཐབས་གང་ཡང་མི་འདུག་བ། ཨ་ནི་གང་ཡང་ཡོད་མ་རེད། རྣམ་པ་ཚོ་སབ་སི་ཀ་རའིབ་ཐེངས་མ་གཅིག་གནང་ཚར་བ་ཡིན་ན་ཨ་ནི། སབ་སི་ཀ་རའིབ་བྱས་བཞག་རྒྱུ་འདི་ལ་ཡ་འགྲོ་སོང་དེ་འདྲ་དམིགས་བསལ་གང་ཡང་ཡོད་མ་རེད། ཨ་ནི་ཡིན་གཅིག་མིན་གཅིག་བེལ་འདི་མ་སླེབས་ན་འགྲིག་གི་རེད། བེལ་འདི་སླེབས་པ་ཡིན་ན་ནོ་ཊི་ཕི་ཀེ་ཤན་ཡང་སེ་སླེབས་ཀྱི་རེད་བ། འདི་སླེབས་ན་ཏིས་ཆ་སིང་པོ་ར་བརྗོད་ཀྱི་རེད་བ། ཁ་ཤས་ཁ་པར་ལ་ལས་ཀ་མང་པོ་ཡོད་རེད་བ། སབ་སི་ཀ་རའི་བར་རྣམ་པ་ཚོ་མར་མ་ཐོན་རོགས་བྱེད་ཞུ་ཡ་ཡིན། ཚང་མ་ལོ། ཐུགས་རྗེ་གནང་། ཨ་ནི་ངས་ནོར་འཁྲུལ་ཤོར་ཡིན་ན་དགོངས་དག་ཞུ་ཡ་ཡིན། ཚང་མ་ལོ་བཀྲ་ཤིས་པ་དོན་འགྲུབ་པ། ནད་དཀོན་པ་བཀྲ་ཤིས་བདེ་ལེགས་ཡོད་དོ།